བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ། ང་ཅི་ཡུན་རིང་། ཨ་ནི་ཡུན་རིང་པོ་རྗེས་ལ་དེ་རིང་ད་ལོག་ཆུང་ཞིག་བཟོས་ཡིན། དེ་ཡང་ག་རེ་སྐོར་ལ་རེད་ལབ་ན། ང་རང་ཚོ་ད་ལྟ་དེ་ར་བོང་ལགས་ཀྱི་གཟའ་ཉི་མ་དེ་ལ་དེ་ནས་ཁྲོམ་འགྲོ་བ་དང་ལ་ནས་ཡང་སི་ཐ་མ་ར་སླེབས་ཡོད་རུང་འོ་དེ་གི་སྐོར་ལ་ཆུང་ཆུང་ཞིག་བཟོས་ཡིན། ཨ་ནི་དེ་ད་ནི་ཁྱེད་རྣམ་པ་ལ་གཅེན་པོ་ཞེན་དེ་ནས་ཐ་མ་བར་དུ་གཟིགས་ཤོག་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ག་རེ་ག་རེ་ཉོ་རེད་ད་ན་སག་དང་། ང་ཚོ་གཉེར་པ་ཆེན་པོ་ལ་གཉེར་ཆེན་ད་ན་ཚེ་དུས་ང་དེ་ཤ་དེ་ཁ་ཤས་ཉོས་ཡོད་ར། ཁ་ཤས་ད་ན་ད་ནི་ང་བས་ང་གཉིས་དེ་ལ་ཆོར་རེད། ད་ག་ཡ་ཏང་མུར། ཨི་པྲུ་དེ་ངས་དེ་བཞིན་ངས་བློག་ག་ཨི་ཏོན་ངོན། Sunday market, Sunday market. Sunday market. भाभीजीको दुकान। གྲོགས་མོ་ལ་ཤ་ལ་འདེ་འདེ་དེ་ཤ་མོ། ང་ཚེ་ང་ཚེ་ལེ། ཨོ་ཡ་མ་ཀ་རེ་སི་མ་ཀ་ཡི། 53། 53། ཨ་ན། དེ་ཐི་ལྷ་བི་དུ་མ་རན་དེ་བི། ཉི་སོ་ཡི། མོ་དཔེ་ཤུགས་ཆེན་པོ་རེད་ད། མོ་ཀྱང་འགྲོ་སྲིད་ཡ། ང་མོ་རྗེས་ལ་ལེན་ནས་བི་ཌིའོ་བཟོས། ད་ན་གནས་སྐབས་དེ་བཞག་བཞག་རེད། རྗེས་ལ་ཆ་ཚང་ཉོ་ཚར་ནས་ནི་མོ་ཊ་ལ་བླུགས་ནས་ཁྱེར་ཡིན། དེ་ལ་བཞག་ནས། སྙིང་རྗེ་མོ་ཉོས་དེ་ཞེ་ད་ན། ཅི་དང་། ཚལ་དང་དེ་ནི་གྲ་མར་མང་པོ་རག་གི་དེ་ཡིན་དེ་ནི་ཆར་པ་ད་དེ་ཆར་པ་གི་དུས་སླེབས་ཚར་རོ་ལ། དེ་སྐ་ལེ་དུ། ད་ན་ཨོས་དུ་ད་ངས་ང་ཡི་དགོན་པ་ནས་ཡར་ཐོན་དུས་སྐབས་སུ་ད་ཆར་པ་དཔེ་ཤུགས་ཆེན་པོ་བཏང་གི་འདུག་རོ། དེ་ནི་མ་ད་ན་ང་བ་ན་ན་ཉོ་བ་ཐོན་ཡིན་དགོན་པ་ལ། དེ་ནི་མོ་ཊ་སི་དང་། ཆག་པ་ཆག་པ་ནི་དེ་ལ། གོ་ཉ་ལ། སྒོར་མོ་30། དེ་ད་འདྲ་མ་རེད་རེད་ད་ད་ན་བེད་ཁོ་རང་ཕ་རེ་ཤི་སི་པན། དེ་ཆ་ཚང་དེ་རེད་ད། བོ་སྟི་གི་ཨོར་གེ་ནིག་རེད་རོ། དུ་བ་གི་ད་མ་ད་དེ་ཤ་ན་ནི་ཉོ་གང་མ་རེད། ང་རང་ཚོ་དུ་བ་རེད་རང་། བྲོ་ཀོ་ལི། མེ་ཏོག་མོ་སྐད་ཅིག་དྲིས་ཏེ་བཤད་ད་ན། ཡང་ཁ་ཤས་ཁ་ཤས་ཏེས་ཏེས་ཁྱད་པར་འགྲོ་གི་འདུག་གོང་ཚད་ཀྱི། ངས་པ་ཅེ་ལས་ལ་མི་འདུག་ད་ལ། ཆར་པ་བཏང་ན་ཡང་ཆ་ཚང་ཅིག་ཉོ་འདུག་ཨོ་དེ་ལ་ཏེས་གོང་ཉོ་ར་སྟ་ཡ། ད་མོ་ཉོས་སི་ཆ་ཚང་། དེ་ར་སི་དེ་ནས་ཡང་བེད་ཁ་ཤས་བེད་ཚོས་ཚར་ཤག་བཏགས་ཡོད་ད་ན། ག་འདྲས་བྱས་ན་མོ་རྙེད་པ། ད་མོ་ཧ་གོ་ར། ང་ད་མོ་རོགས་པ་བྱས་ནས་མོ་ཊ་བཏང་ལེ་རེད། ཨ་ནི་ཚ་ནི་ང་གཉིས་ལོ་ཡ་རེད་ནས་ཅི་རང་ད་ནི་ཆར་པ་གི་ཏེས་དཀའ་ལས་བཏང་ཡི་འདུག་ནས་ཉི་དུས་དུས་སུ་ཁྱེད་དེ་དཀའ་ལས་འདུག་དུ་བ་ལ་མི་དང་མང་དྲགས་ནས་འཚང་ཁ་དེ། ཨོ་ཁེ་ད་ན་མོ་དེ་ཉོ། ཆར་པ་ཆར་པ། ང་ལས་ཀ་ཡོད་མ་ད་མོ་ཉོ་གི་རེད་ད་ན། དེ་བི་ཌིའོ་བཟོ་ནས་ང་སྒུག་དུས། ཚ་དྲོ་ཚ་དྲོ་དེ་ཚར་ནས་ནི་ང་གཉིས་མགྱོགས་པོ་ལོག་པ་ར་བ། ཆར་པ་མང་བཏང་ནས་ཡང་དེ་ལ་འདུག་དེ་ཐུག་སོང་། Almost done अभी। जाएगा वापस, नहीं तो फिर बारिश से हालत खराब होने वाला है। ད་ན་མོ་ཉུང་ཉུང་ཉུང་དེ་ཤི། ཡག་པོ་དེ་འོང་དེ། ཆར་པ། ཆ་ཚང་། ཨ་ ཨ་ནི་བུ་ཉིད་ལ་ནི། དེ་སྟེང་ཡིན་ནང་ཆེ་འཁོར་གྱི་ནང་། དཔེ་ཤུགས་ཆེན་པོ་རེད། ད་ང་ཚོ་ནི་ཉེ་པོ་ལ་ལྟ་ད། ཁུར་རོ་ཆེ་བོ་ལ་ན་ནི་ས་ཆ་མི་འདུག་རོ། མི་གཉིས་ཁུར་དེ་ས་ཆ་མི་འདུག་ཨ་ནི་མོ་རང་ཁུར་འགྲོ་གི་འདུག་ད་ན། ཨ་ཡོ་ཡོ། सब्जी डन। सब्जी हो गया अभी। སབ་ཇི་ཚར་རེད། ད་ལྟ་རང་། སབ་ཇི་ཚར་རེད་ང་གཉིས། ཨ་ནི་ད་ལྟ་ཚོང་ཁང་འགྲོ་ཡ་རེད། ཚོང་ཁང་གི་ཅ་ལག་ཉོ་བ་འགྲོ་ཡ་རེད། སྙིང་རྗེ་གཉིས་པོ་དཔེ་དཀའ་ལས་ཁག་སོང་། ད་ནི་ཨ་ནི་ཆ་ཚང་དེ་རིང་ཞབས་བརྟན་ཕེབས་ནས་ནི་མོ་དང་ང་མ་ཤི་མེད། དེ་འདི་ཉོ་ཆ་རྒྱག་ལེ་ཡིན། ང་ཚོ་ཁྲོམ་ཆུང་ཆུང་ཅིག་འདི་རེད་ར་རྒྱབ་ལོགས་ཀྱི་དེ། དེ་གི་རེད་ད་དེ་གི་ངོ་། སི་ལོ། ཅི་ཟིག་གོ་སོ་ཨ། གོམ་པང་གི་ཚོང་ཁང་། ཚོང་ཁང་དེ་དེ་ནང་ལ། དེ་སི་བླ་མ་ཡིན་དེ་ནང་དུ། ཚོང་ཁང་གི་ཕྱི་རོལ་དེ་ནང་ལ་ཉོ་ཆ་རྒྱག་རེད། འོ་འདི་ལ་བྲེལ་རེས་ད་ད་ན། ཇ་ཅིག་འཐུང་ཨ་ནི། ཚར་ཡོད་ན་དེ་ནས་ལེན་ནས་མར་ལོག་འགྲོ་ཡིན། ཇ་ཇ་ཇ་ང་ཇ། མོ་ཇ་འཐུང་ས་སི་ད། ང་གཉིས་ཇ་ཅིག་འཐུང་འགྲོ་ཡི་རེད་ད་ན། དེ་ལ་ཇ་ཡོད་མ་རེད་དེ། ཇ་ཡོད་རེད་དེ། འདི་ཚེ་འདི་ཚེ་འདི་ནུ་འདི་ནུ་ཡོད་རེད། དེ་ཅི། དེ་ཁོ་རོ་སུ་ན་ད་ཅིག་དེ་ཁེ་གོ་ས་རེད། དེ་ཟེར་ནས་དེ་ལྕགས་རི་ཅི་ལོ་ང་ལ། ང་ཤེས་མ་ཤེས་ཉོ་ཐུབ་ས་མ་རེད། ཅོ་ཅོ་གི་ཚོང་ཁང་ནས་ཡིན། ཡིན་ན་རེད་འདུག་བསམ། ཅོ་ཅོ་དེ་ག་རེ་ལ་བེད་སྤྱོད་བཏང་ཡོད་རེད། དེ། འདི་མན་དལ་ག་ཅི་ཡོད། འདི་ན་ཁ་ས་འདི་འདི་ན་ལ་འདི་ཡོད་སོང་། མན་དལ་ག་ཅི། ཨ་ལོ་ར་མོ་མན་དལ་ག་པ་ནི་ཤི། ཨ་ནི་ཨུམ་ང་དང་འདི་ག་པ་དང་རིག་ཡ་ལ་ཤི། སོང་། ཀི་ལོ་600་རེད་ལ་ན། 150་རེད། པ་བ་ལ་ག་ཚོད་སླེབས་ཡོད་ན། དེ་དེ་ལེམ་དུ་མང་ལེ་ཡོད་ར། ཕྱེད་ཀ་ཕྱེད་ཀ་ཕྱེད་ཀ། ཀི་ལོ་ཕྱེད་ཀ། ཀི་ལོ་ཕྱེད་ཀ་ཅིག་མ་ཅིན་ལ་མཉམ་པོ་ཁྱེར་རེད་ས་སྙིང་རྗེ། མཉམ་པོ་ཉོས་རེད་མ་ཅིན་གཉིས་ལ། གཉིས་པ་དེ་ཕེ་མ་ཅིན་གཉིས་བ་དེ་ར། क्या हो गया आज मौसम रवांगला का? ཨོ་ཉོས་ཚར་ཡིན། ད་ང་གཉིས་ཕལ་ཆེར་འགྲིག་སོང་། མར་ལོག་གི་ཡིན་ད། ཡང་དེ་རྗེས་ལ་ཆར་པ་མང་པོ་བཏང་ནས་དཀའ་ལས་ཡོང་ས་རེད། ད་ང་ཚོ་ཚར་སོང་། ར། ཨ་ནི་ང་མོ་ཊ་ལེན་ག་འགྲོ་གི་ཡོད། ཕ་གི་ཡང་བ་ཟ་ཀི་མ་ལ་བཞག་ས་རག་གི་མི་འདུག་ངས་དེ་ཟུར་ལ་སུ་ཆོ་དེ་ལ་བཞག་ཡོད་དེ་འདུག་ང་ད་ལྟ་མོ་ཊ་ཅིག་ལེན། ཨ་ནི་ཅ་ལག་བླུགས་ནས་མར་ལོག་འགྲོ་ཡིན། ང་མོ་ཊ་དེ་བཞག་འགྲོ་ཡིན་པ། མོ་ཊ་ཅིག་ཡར་ཁྲིད་ནས་པིག་ཨབ་རེད་ད་དེ། ཨོ་ད་ཡར་འགྲོ་ནས་དེ་ནས་སེ་ལེན་ལོག་ཡ་རེད། ཁེ། ལམ་ཁ་སྟེང་ཡོད་ད་ཨ་ནེ་དགོན་པ་ཕེབས་ན་རྗེས་ལ། ཁ་ཤས་ཀྱིས་ཡང་ཨ་ནེ་དགོན་པ་ལམ་ཁ་རྙེད་མི་འདུག་ལབ་ཡོད་ད། ཨ་ནེ་དགོན་པ་ག་བ་ཡིན་ན་ཧ་གོ་མི་འདུག་ལབ་ནས། མོ་ཊ་ཙི་ཙི་ཙི་གང་ཡང་འབྱར་མི་འདུག་ལབ་ནས། རེད་རེད་ར་དེ་འདྲ་ནས། དེ་གི་ཨ་ནེ་དགོན་པའི་མར་འགྲོ་ས་ལམ་ཁ་དེ་སྐྱུག་སོང་ཁྱེད་རྣམ་པ་ལ། བི་ཌི་ཡོ་གི་ཐུར་ཞིག་ནས་བཏིང་བ་རོ། ཚེ། མ་འབྱོར་སྟ། བ་ཚེ་རྒྱག་ར་ཅིག་དང་ཤོག་ཤོག་མགྱོགས་པོ་ཤོག་མགྱོགས་པོ་ཤོག་སྤུ་གུ་དེ་ཚོ། མེ་ཁྱེར་འགྲོ་ཁྱེར་འགྲོ་འདི་ནས་ཕར་ཁྱེར་ཁྱེར་འགྲིག་རེད། ཨོ་དེ་ལ་ལེ་རེ་བྱའོ་ཡང་དེ། ཚོང་ཁང་ཅ་ལག་ཚོང་ཁང་ཅ་ལག་ཕ་སྐད་ཤང་ནས་ཨོ་རོང་ཨན་སུ་ནོ་ཆུང་ནོ་བ། ཨན་ཞིག་བིང་ཡིན་རུ་བ། མེན་གཅིག་ལྟ་དང་སྐད་ཆ་དྲིས་དང་ཕ་སྐྱེ་ལ་ནི་ཕ་སྤུ་དུ་སྐད་ཆུ་སྐད་གི་རེད། ཨ་མ། གཅིག་ལ་རྣམ་དག་བཟུང་ད། ཨོ་ཡ། དེ་ན་ཨ་ཅག་དེ་ཚོ་མེད་ར་ཚར་བ་རེད་ད། ཁོང་ཚོ་ཁོ་རང་ཚོ་ཁྱེར་ཡ་རེད། ད་ནད་པ་དེ་ད་དེ་ནད་པ་དེ་ཕ་དེ། ཕ་ལ། དེ་རང་རེད། དེ་ཚོང་ཁང་གི་རེད་ཚོང་ཁང་། ཨ་ཕའི་བི་ཟི་ཞུ་རེད། ཚར་ས་དེ་རིང་གི་ལས་ཀ་ཆོར་ཚར་སོང་། ཚེ་དུས་སུ་ཉོ་སྐྱེ་ཆ་ཚང་ཚར་ཡིན། ད་ང་ཤར་ལོག་འགྲོ་གི་ཡོད་ལགས་སོ། ཨ་ནི་རྗེས་མ་བརྙན་ཐུང་རྗེས་མ་འདི་ལ་བློག་རྗེས་མ་འདི་ལ་ཐུག་གོ། ཚང་མ་ཨ་ནི་དེ་བར་དུ་སྐུ་གཟུགས་ཐུགས་རྗེ་གནང་ངོ་།